Welcome back to Deep Platform. Please subscribe. དེ་ནས་ང་ཁོ་རེ་འབྲོག་པ་འབྲོག་པ་ད་ར་རྫོགས་རེད་ང་ལ། གོ་བའི་གྱོན་སྟངས་མི་ཤེས་ཆེ་ད་ཅི་འདྲ་ཅི་གཏོང་སྟངས་གནང་རྒྱུ་ར་ཅི་བསྟན་མི་ཤེས་དེ་ཟེར་ནས་ང་འབྲོག་པ་ད་ར་རྫོགས་རེད། ཉིན་གཅིག་ཨ་འབྲུག་རྫོགས་ང་ཤ་པོ་ཆེ་དེ་ཁོ་རེ་འབྲོག་པ་ཟེར། ཨ་ཙི་ལ་ཡང་། ཁྱོད་དགའ་རོགས་མ་ཙམ་མི་འགྲིག་ཅི་རེད་གང་རེད་རྫོགས་བཤད་འདུག་ང་ལ། དགའ་རོགས་འགྲིག་མ་སོང་ལ་ཅི་མ་རེད་འགྲིག་མི་ཕོད་འདུག་ཅིག་ཟེར། སུ་འགྲིག་སོང་ཟེར། དེ་ངའི་ནང་དེ་འགྲིག་སོང་ཟེར་སྨན་པ་པོ་ཏོ་ལེ། དེ་འགྲིག་སོང་ཟེར་ཟེར། ད་ཁྱོད་རང་དྲན་གྱི་ནོར་ལེ་མ་རེད་ཟེར། གླུ་ཀ་ཁོང་འདི་ནང་ཁོང་འདི་ཟླ་བ་བཞི་ལྔ་ཅིག་མཉམ་པའི་སྐྱིད་བདེ་ལེ་ཡིན་དུས་ནང་མོ་འདི་ཡི་གི་ཇི་ལྟར་ཡག་ཆེ་ཡོད་མ་རེད། ད་ཁྱོད་འགྲིག་གི་ནོར་ལེ་མ་རེད། ཁྱོད་འགྲིག་བ་ནི་ཁྱེད་གཉིས་སྡོད་དགོས་རེད་རྫོགས། འོ་ད་ཡང་མོ་མ་ཁྱེད་འདི་རེད་ཟེར་ཟེར། བོད་ཉི་མ་ལོ་ཚོ། དེ་ནས་ཉིན་གཅིག་ཕི་ཤེ་ཚུལ་ཤེ་དེ་ཉི་ཤུ་ཁ་མང་པོ་མ་ར་ཡོད་རེད། ད་ང་གི་དེ་འདྲའི་སང་ཟིག་གི་འགའ་ཟིག་ཟེར་ཕི་ཤེ་ཟེར་ལེ། དེ་ནས་ནང་མོ་དེ་གི་མི་རིགས་སེམས་ནང་ལ་གི་ཁྱེད་མཛའ་མོ་མ་ཅི་རེད་ཟེར། ད་མོ་རིགས་ཞག་ཤི་བ་རེད། ཞག་ཤི་བ་ང་གླུ་བ་རེད། ལ་ཤ་ངེད་གཉིས་ནང་དུ་ས་ཐུག་ཚ་ལེ་རེད། མོ་བདག་རེད་ལ་5000་10 000་ལེན་རྒྱུ་རེད། ང་གོང་མོ་500་མ་ཚད་ལེན་རྒྱུ་མ། ད་ཉི་མ་བདུན་བརྒྱད་བརྒྱད་གི་ཚ་རེད་ཅི་རེད་ན་ད་ནི་ཁོ་ཧྥང་པའི་མེན་ར་དུ་ཤོག་ཁོ་ར་ཆིན་ཁེ་བཟོ་ད། ཉི་མ་ལོ་ཚོ་ད་ད་ཤ་ཚ་དུ་རིང་གི་ལེན་ངེས། ང་ལྟོགས་དུ་ཟེར་དྲན། དེ་ནས་ཇེ་དགའ་དགའ་རེ་རེད་དེ་ཨ་ཁྱི། དེ་ག་དེ་ག་ང་ཁྱོད་དགའ་དུ་རྫིས་སི། ཁ་པར་ཨང་འགྲོ་སྤྲོད་རྫིས་སི། ངོ་ཚ་རུ་བཟོ་དུ་ཁ་པར་ཨང་འགྲོ་སྤྲད་ཤི། ཁ་པར་མི་རིགས་ཁ་པར་ཨང་འགྲོ་བཟོ་ཡག་དེར་འདོད་ཆེན་གྱི་རེད་ང་། ར་གུ་དེང་ཧོ་དེ་འདྲ་ཅིག་ཁ་རྒྱུ་རེད་ལས་ཏིང་ལིང་ལིང་ནིང་ཅན་པོ། མི་རིགས་དེང་ཧོ་ཡག་དེ་དེ་འདོད་ཀྱི་ར་ཅིག་ཡོང་འདྲ་རེད། ད་སུ་འདྲ་ཡིན་ན་ཕིང་གོ་ཧྲི་ཅི་ཚ་ཡིན་སུ་ཡིན་ན་ཅི་ཤེས། རིན་ཐང་ལ་ནི་མི་སྲིད། ང་འདི་ཡིན་ན་ཧོ་ཝེ་ཧྲུའུ་ཅི་ཧྲ་ཚ་ཅི་ཁ་རྒྱུ་ལེ་རེད་ད། ཨ་ནི་ང་སྐད་ཆ་ད་ང་བོད་ཡིག་གི་ཐོག་ཀ་ནས་ཡིན་ན་བོད་སྐད་ཀྱི་ཐོག་ཀ་ཡིན་ན་འདྲ་ལས་རྒྱུ་འབྲས་ཀྱི་ཐོག་ཀ་ཡིན་ན་འདྲ་ངས་སྐད་ཆ་འདྲ་ཤོག་བཤད་ཤེས་ལེ་རེད། ཇོ་རིན་པོ་རེད། དེ་ནས་ངས་སྐད་ཆ་བདེན་པ་བཤད་ཟིན། འཇིག་རྟེན་མི་རྫོགས་རྒྱུ་དེ་འཚོ་བ་སྐྱེལ་མི་དགོས་མ་སུ་གཅིག་ཡོད་མ་རེད་ཟེར་ཡིན། བུ་གི་བུ་མོ་ལ་དགའ་བུ་མོ་བུ་དགའ་མི་དགོས་མི་སུ་གཅིག་ཡོད་མ་རེད། ཁྱོད་རང་ཁྱི་བུ་ཆོག་མ་རེད་མ་རེད། ང་ཁྱི་བུ་ཆོག་མ་རེད་མ་རེད། ང་གཉིས་ངོ་མ་བློ་སེམས་ཡག་པོ་ཅིག་བལྟས་སོང་ན་མི་ཚེ་གཅིག་ལ་བཟའ་ཚང་ཅིག་རེད་སོང་ན་ད་ང་གཉིས་དངོས་གནས་དྲང་གནས་ཀྱི་མཇུག་མཐའ་ལ་བཟའ་ཚང་ཡག་མོ་རེད་འདྲ་རེད། ང་གཉིས་དུས་ཚོད་འཕྲོ་བརླག་རེད་མ་རེད་ཟེར་ཟིན། ང་ལ་རྒྱུ་ཁ་རྒྱུ་ཅི་མེད་ཟེར་ཟིན། མི་ཡིག་ས་མཐའ་ལ་གླུ་དགའ་ཆེན་ནི་དོན་ལ་སྤྲིན་ཆང་རྒྱག་འོང་ཟེར་ཉེ་ཆེན་ཡིན། མི་རུ་ཕ་ཡི་བེ་རི་ནི་རེད། ཁྱོད་རང་རེ་ཡིན་ན་གོ་ཕ་ཡི་བེ་རི་རེད། ད་ཁྱེད་སེ་ཁྱེད་མེད་ས་མཐའ་ལ་འདི་འདྲའི་ཆེ་ས་མཐའ་བདེ་མཐའ་ལ་ཆང་སྡུག་དཀའ་ལས་རྒྱལ་རང་རང་སོ་སོ་གི་རྐང་པ་དང་ལག་པ་ལ་བརྟེན་འདི་འདྲ་བཟོ་དུས་དེ་ང་རྗེས་སུ་ཡི་རང་སྤྲང་མོ་ཡོད། ང་ཁྱོད་ལ་དགའ་འདུག་ཟེར་ཟིན། དེ་ཟེར་ཟེར་ཁ་རྡོ་གཅིག་མ་སྤྲང་ང་རང་ས་འགའ་སོང་གི་གཟུགས་སྡུག་ཅུང་ཅུང་མགོ་ཧུད་ལྟ་འདུག་དེ་ནི་ཉིན་གཅིག་ཆང་དུ་རྒན་པ་བཞག་ཡོད་ན་མྱི་སྒང་ཆུང་ཆུང་མ་ཅིག་གི་ཉི་མ་ལ་ཚོ་ལག་པ་ཟིན་ཕི་བཙན་ཁྲ་ཞིག་བཏགས་སོང་། ད་ན་བཙན་ཁྲ་ཞིག་ཟེར་ཟིན་ཕི་ནང་མ་སྲིད་པ་ཐང་རེ་ཡ་རེ་ཞིག་ཟེར་ཅི་དན་དང་འདྲི་མ་ཐི། དགའ་སི་མ་གི་སོང་གི་བཟོ་ཐི། མི་ཕོད་ལ་ཡིན་མི་ཕོད་ལ་ཡིན་སི་ལེ་ལེ་ངེ། ད་སྐད་ཆ་བཤད་ཚར་དུས་ཅི་གསུང་རྒྱུ་མ་ཕི་ཁར་ཁ་ཐུག་བཤད་གི་ར། དེ་དན་དང་ཅི་འདྲི་མ་ཐི། སེམས་ཕངས་པོ་མ་རེད། བོད་ཉི་མ་ལོ་ཚོ་ད་ཅི་འདྲ་རེད་དེ་ལ་ཡིན་ན་དྲན་ཉི་ཤི། རྒན་དོ་ནང་མོ་ལ་དགའ་དགའ་བཟོ་གི་ན་གི་ཅི་ཉི་དེ་ལ་རང་ཚོད་མེད་དེ་ཟེར་ཅིག་ད་ད་ན་འདུག་དེ་དེ་མི་རེད་ཚ་དེ་ལང་ཚང་ཅིག་ཤི་དེ་ན་གི་མ་ཚ་ཚང་རེད། དེ་ནས་ས་ཅིག་བསྡད་དེ་ཟེར་ཕི། ཨ་ཕྱི་ཉི་མ་ཅིག་ང་རྩ་རྩེ་ལ་ཕི་གཡུ་འགྲོ་ག་ས་ག་ནས་གཡུ་ལེ་ལེ་འདྲ་ཟི་ལེ་ལེ་འདྲ་བཟོ་འགྲོ་ཅིག་སྤྲོ་འདྲ་ལོང་དུས་སང་ག་སོང་ཟེར་བཟོ་དེ། དེ་ནས་ཉིན་གཅིག་སྐད་ཆ་བཤད་བྱུང་། ཉི་མ་ང་འགྲོ་ཚེ་རེད་དེ་ད་ཁྱོད་ཕན་ལེ་མ་རེད་རེད་ལེ། ང་འབུ་རྐོས་འགྲོ་རན་གི། ན་ཁྱོད་ཕན་ལེ་མ་ཟེར་མ་རེད་ཟེར་ས་ཅིག་བསྡད་དེ་ཟེར་ཕི། ཨ་ཕྱི་ཉི་མ་ཅིག་ང་རྩ་རྩེ་ལ་ཕི་གཡུ་འགྲོ་ག་ས་ག་ནས་གཡུ་ལེ་ལེ་འདྲ་ཟི་ལེ་ལེ་འདྲ་བཟོ་འགྲོ་ཅིག་སྤྲོ་འདྲ་ལོང་དུས་སང་ག་སོང་ཟེར་བཟོ་དེ། དེ་ནས་ཉིན་གཅིག་སྐད་ཆ་བཤད་བྱུང་། ཉི་མ་ང་འགྲོ་ཚེ་རེད་དེ་ད་ཁྱོད་ཕན་ལེ་མ་རེད་རེད་ལེ། ང་འབུ་རྐོས་འགྲོ་རན་གི། ད་ང་འབུ་རྐོས་འགྲོ་རན་གི། ད་ཁྱོད་ང་གཉིས་དོན་དག་ཅིག་མ་འགྲོ་ན་ཁྱོད་ཕན་ལེ་མ་ཟེར་མ་རེད་ཟེར་གོ་ཟེར། ད་ང་འབུ་རྐོས་འགྲོ་དུས་ལོ་གཅིག་ལོ་འཁོར་ཟླ་བ་12་ཞིང་ནང་སུམ་བརྒྱ་དྲུག་ཅུ་ནང་ནས། ཕ་ཡི་ལ་དེ་སྡུག་དཀའ་ལས་རྒྱལ་རྒྱུ་རེད། ད་ང་དེ་སྔ་ཟླ་མང་པོ་འདྲི་སྤྲིན་ཆང་རྒྱལ་ཚ་ལེ་རེད། ཁྱི་ནང་ལ་འབུ་ཅིག་བརྐོ་རུ་བཟོ། དེ་ནས་ཕྱི་ནང་ནས་འགའ་ལ་མགོ་རྡོ་ཅི་གཞན་ཞུས་ནས་ང་དེ་ཁ་ག་ཅི་བརྗོད་མི་འགྲོ་ཚུལ་བཙན་འོང་མཛད་ཟིག་ཡ་ཡ་གི་ཙ་ཙ་ད་མི་དགོས་འདུག་ཟེར་ཁ་ལ་ཚི་ཆི་མ་ཅག་ཚི་ཕོང་ཞུན། ད་ནི་ངེད་གཉིས་ཡོང་ཅག་སུན་ལེ་རེད། བོད་ཉི་མ་ལོ་ཚོ་རེད་ཡོང་ཅག་སུན་ལེ་རེད་དོན་དག་འགྲུབ་མ་ཐི། དོན་དག་འགྲུབ་མ་ཐི་ད་ནང་མོ་ཚ་བོ་རུ་གྲོང་མི་འགའ་ཁྲི་དེ་ང་ཚི་པ་ར་ཅི་ས་ཞིག་ཇོ་རིན་པོ། ངས་ཅིག་འདི་འདྲ་ཤེས་འདི་ཅིག་ཆེ་ལ་ལ་འདྲ་བཟོ་འདི་ཁྲི་ཚི་པ་ར་ས་ཞིག་དེ་ནས་ང་འཇོན་ད་བརྗོད་སོང་ཟེར་ཡ་འབུ་ཀོ་རེན་ལ་རེད་ལེ། འཇོན་ད་བརྗོད་སོང་ཟེར་ཉི་མ་བཞི་ལྔ་ཚ་རེད་དེ་ཁ་པར་རྒྱག་ཞིག་ཨོ་ཁ་པར་ངས་ཕི་རྒྱག་ཟིག་སེམས་ཀྱི་མི་ཁ། ངེད་རང་གྲོང་ཚོ་དགེ་དེ་ན་ཕར་འགྲོ་གི་རེད་མི་ཚོ་བརྡ་རྟགས་ཡོད་མ། གྲོང་ཚོ་ནང་བརྡ་རྟགས་ཡོད་མ་དགེ་དེ་ན་ཕེབས་སོང་། ཁ་པར་རྒྱག་ཟིག་ཡོད་ར་ཡོད་ར་དེ་ནས་ཁྱོད་ཀྱི་ང་གོ་སྐབས་མི་སྤྲད་ར་ད་ནང་མོ་ཁྱོད་འཇའ་གཞས་འགའ་བཟོ་ར་ད་འདི་མིན་པའི་ཆོག་གི་དམ་པོ་ཅིག་ཁ་ནང་པའི་ཅི་འདྲ་གོང་འདྲ་དྲི་མེད་རྒྱ་ཚ་རྒྱ་བཤད་དགོས་ཟིག་པས། བོད་ཉི་མ་ལོ་ཚོ་བཤད་དགོས་ཟིག་དེ་ང་ར་འོང་ཆི་བཟོ་དུ་འཕྲོ་ལེན་ངས་ང་སྐད་ར་བརྗེད་དུ་འཕྲོ། ད་ཁྱོད་ཚུར་རྩོད་ཤོག་ཏུ་རྫོགས་རྒྱུ་ཚུར་རྩོད་ཤོག་ཏུ་རྫོགས་རྒྱུ་རྫོགས་ཐལ། བོད་ཉི་མ་ལོ་ཚོ་ཟླ་བ་གཅིག་ཏུ་ཞང་མ་སྐྱེ་སང་ཡིན་ན་སྐྱེ་ཡིན་ན་སྐྱེ། སུ་རུ་མི་ལ་ཁྱི་ནང་ལ་འབུ་བཀོ་རུ་བྱེད། འབུ་དེ་མི་འདྲ་གི་གདན་ལ་བཀོ་ཚར་དུས། འབུ་ང་ཆུ་ཚ་ཆུ་པོ་པོ་འདི་ན་ཁ་ཁ་མི་བརྩི། ད་དེ་མ་བརྩི་རུང་ཚེར་ང་འགྲོ་ཟིན་འདུག་ཟིན་ཡོད་གི་རེད་ལེ་ཡ། དེ་མ་འཁྲུངས་པ་དེ་ཁྱི་ནང་ལ་ཨ་དགོང་དུ་ཨ་སི་གཉིས་ཀྱི་ལོག་ལ་པི་སྤྲད། ཤ་སྒྲ་སྤྲོ་ཁྲོང་སོང་ཟིན་ང་ཆང་དོ་པི། ཨོ་མ་མ་ལེ་ཅི་ཁ་རྒྱུ་མ་མ་ལེ་དེ་གོ་ང་ཨ་སི་གཅིག་གི་གཞན་ཞུ། ངས་ཚུ་ཁྱི་ནང་ནས་འགྲོ་ལེ་མ་ཚ་ཤེས་མ་རེད་ང་ཆང་དོ་དེ་འདྲ་ཞིག་ཤོག་འགྲོ་ལེ་ཡིན་ཟེར་ཟེར་ཨ་སི་དེ། ང་མ་མ་ལེ་ཅི་ཁ་བརྩེ་དེ་གི་དང་། ཡ་ཙང་། ད་མོས་རྫོགས་མི་དགོས་ད་ཁྱོད་རི་ལ་ལ་དགའ་བསྡད་ཟིག་གི། ཏོག་མི་ཤེས་ཅི་ཤ་འདྲ་མ་རེད་ཁྱེད་བཟང་སོང་ཡོད་རེད་གཉེན་ཉེ་འབྲེལ་ཡོད་རེད་ཁྱོད་རི་གོང་མོ་བཀབ་རེད། ཅི་ཁ་རྒྱུ་ཟེར་འབུ་ང་ཅི་ཁ་རྒྱུ་ཟེར་ཟེར་མི་རུ་ཡག་རྒྱུ་དེ་མ་མ་ལེ་ཅི་ཁ་བརྩེ་དེ་གི་ངས་ཙ་ཨ་སི་དེ། ཨེ་ཁ་དེ་ང་ཁྲོང་སོང་ཟིག་ཆང་དུ་ཕི་ཁྲོང་སོང་ཟིག་མ་མ་ལེ་དེ་མི་རུ་ཕི་སྤྲད། ད་ང་ཚོས་བཙལ་གི་ཟེར་ཟེར། ནོར་རི་རི་ར་ཅི་རེད་ཟེར་ལེ་ཟེར། ཡ་ཙ་ཁོ། ནོར་རི་རི་ལི་རེད་འབུ་བཀོ་སོང་དེ་ཟེར། བོད་ཉི་མ། དེ་ནས་ཕི་ཤེ་ཚུལ་ཤེ་ད་ཉི་མ་ལྔ་དྲུག་ཅིག་རེད་དེ་དེ་ནས་ངས་དོན་དག་འགྲུབ་དེ། ད་དེ་ཟེར་ན་ཧ་གོ་ཨ། གོ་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 ད། ད་ཤེས་ཚེ་མ་ཆུང་སྤྲང་མོ་ཕུ་མ་ཕུ་མང་གི་ལེ་ཡ། མང་གི་མང་གི། ཨོ་དེ་ནས་ངས་དོན་དག་འགྲུབ་དེ། ངས་མོ་ཉང་ལོ་ལོ་དོ་ལེ་ད། ཨོ། ད་དོན་དག་འགྲུབ་དེ། ད་གོ། དེ་ནས་སེམས་ར་ཅི་བདེ་ད་གི་ཡ་ལྷག་ཅི་དགའ་འདུག་ག་ཅོ་མང་གི་ཅོ་རང་འདུག་ཤོ་ལ་ཡི་ཅི་བེ། དེ་ནས་ཁྱེད་ཀྱི་ཚེ་ཉང་པོ་ཁྱེད་འདྲི་དེ་ཁྱེད་ནང་ཁྱེད་འདྲི་རྫིས། ཁྱེད་ནང་མ་ཙ་མ་རྫིས། ཨ་ནི། ད་སྤྲང་མོ་ཤེས་རྒྱུ་ར་ར་ངེད་གཉིས་ལོ་རྒྱུ་ཅོ་རིན་པོ། ཡ་ཅི་ཤོད་ད་གན་དེ་ཁྱོད་མི་ཁང་དོ། ང་ས་ད་སྐར་མ། ད་1300་གྲོགས་ཅིག་དེ་ད་སྐར་མ་ཅི་སང་ཚ་ཅིག་ད་ངས་མི་མཐུན་ནི་ཤེས་བ། དགེ་རྒན་ལ་ཚང་མ་གི་དོ་ཁུར་ཅིག་ཧ་ཤོག་ལ་ཟེར་ད་དེ་ཤོག་དུ་ཅི་མ་རེད་དེ་ཁྱེད་ཚོ་ཉན་ཤེས་ན་ཇོ་རིན་པོ། མ་འོངས་པ་ཕོ་ས་མོ་ས་ཐང་ཆེན་བཟའ་སོང་སྡོད་གི་དྲན་མི་ཐང་ཆེན་ལ་ཕན་ཐོགས་སྤྲང་མོ་ཡོད་ས་ཡོད་ང་གི་བརྩེ་བ་དེ་ཡག་པོ་ཅིག་ཉན་ན། རེད་ངོ་མ་རེད་ལ། ཉན་མ་ཤེས་ན་ནི་ཁ་རོ་མི་ཕུན་དེ་གི་མི་ཡ་ཨ་བ་སྤྲང་མོ་མི་ཁ་མང་པོ་ཅི་འདྲ་འགའ་སོང་ཟིག་ཅི་མཐོང་སྡོད་ཟེར་ན་གི་ཅི་ཤེས། དེ་སྐད་ཆ་རྫོགས་རྒྱུ་དེ་དྲང་པོ་དྲང་བདེན་བཤད་གི་རེད། བཟའ་སོང་ལ་བརྩེ་བ་སྐྱོང་རྫོགས་རྒྱུ་དེ་ལྷད་མེད་རྡོ་སྨྱུ་གུ་ཕུ་བའི་ནང་ལྟར་སྐྱོང་གི་རེད་མི་ཚེ། དེ་ནས་ད་ལོ་རེ་རེ་བྱེད་ཁོང་བཟོ་སོང་གཉིས་སོང་ཕ་རེ་རེ་ལས་ཁོང་བཟོ་སོང་དེ་ནི་ཅི་ཡིས་སུ་ཡོད་རེད་ཇོ་རིན་པོ། བཟའ་སོང་མ་བསྒྲིགས་ནི་དགའ་རེད་པའི་དགའ་རོགས་ར་བསྒྲིགས་འགྲོ་མི་འདོད་དེ། དེ་ནས་ངེད་གཉིས་དོན་དག་འདྲེས་ཚར་ལེ་ཨ་མ་རེད། དོན་དག་འདྲེས་ཚར་ལེ་རེད་ད་ངེད་གཉིས་དེ་ང་བདག་གི་ང་ཆུ་དེ་ལ་ཁ་ཁོང་ནི་བསྡད་ཟིག་ད་ངེད་གཉིས་སྤྲང་མོ་དགའ་རེ་ཡོད་རེ་རེད་དེ་དེ་ནས་ཡ། ད་ང་སྒོར་མོ་500་མ་ཚོད་ཡོད་མ་ལེ་ཡ། མ་མ་མ། མི་རེ་ལ་སྒོར་མོ་4000་ཚ་5000་ཚ་ད་4000་ཤ་ལ་ཤོད་མ། ཁྱི་ནང་ཕི་3000་ཚ་ཀ་རེ་མ་འཁྲུངས་པ་ངེད་གཉིས་ཟ་ཟི་ཐུན་ཟི་བཟོ་རེད། དེ་ན་ཀོ་ཅི་ང་རུ་པ་བུན་སི་ཅི་མ་ང་ད་རེ་སྒོར་མོ་300་ར་ཁོང་ལ་ཤི་བསྡད་སྡོད་མ་ཡི། མི་རེ་ལིང་ཚང་བཟོ་ཚོ་ཤ་དྲ་དྲོ་ང་ཚ་ཡག་བཙེ་རེད། ཨེ་ཉི་མ་ཟ་མ་ལས་རོ་བཟོ་གོ་ཟི་ཁྲི་རོ་བཟོ་ཁྲ་ཁྲ་ཁྲི་ཁྲི་བཟོ་འདྲ། དེ་མི་རུ་ཁྱི་ནང་ཡག་པོ་འདྲ། ཁ་སི་ཆང་ཆང་དུ་ཚོས་སྤུས་དེ་རུ་གོ། ཨོ་ཅི་སི་ཏུ་ཉི་ཤུ་ཚ་ཆང་ནང་ཁྱི་ནང་ཡག་པོ་འདྲ། དེ་ནས་བ་ཁ་ཅིག་ལ། ད་མོ་ལ་དགའ་རོགས་བཞི་གཏོང་མོ་པ་ཅིག་དེ་འདྲའི་གི་འདས་མ་རོགས་པ་ཅིག་ཁྱི་ནང་ཡག་པོ་འདྲ། དེ་ནས་བ་ཁ་ཅིག་ལ། ད་མོ་ལ་དགའ་རོགས་བཞི་གཏོང་མོ་པ་ཅིག་དེ་འདྲའི་གི་འདས་མ་རོགས་པ་ཅིག་གི་རྫོ་ཁ་ཚི་ཉིན་རེ་ནོ་གོ་འདུག་སེ། དེ་ཡིན་འདུག་མ་ཅི་ཅི་ར་སྤྲང་མོ་བཟོས་ཤིག་ ཁ་ཚ་ཨ་དགོང་རེ་གཉིས་གཉིས་འདྲི་ནོ་ད་གཞས་གཏོང་མི་ཉེ་ཚོ་ཚང་མ་ལ་ཅི་བདུད་མོ་འདྲ་ཅུང་ཅོག་མ་ཚོ་ཡག་ལི་རེད་ཅི་ཡོད་སྣང་རེད་ཅི་ཤ་སུ་ས་མ་རེད། ད་ཅི་ཉིན་ཆང་ཁ་ཡོད་ཁ་རོག་རེད་རྫོགས་པ་ལྷ་བྱ་སློབ་གསོ་སྤྲང་མོ་རྒྱུ་སྤྲང་མོ་དགག་པ་སྤྲང་མོ་བྱེད་དེ། དེ་སེམས་འདྲ་སྤྲང་མོ་ཕངས་དེ་དེ་འདྲའི་བཟོ་དེ། དེ་རེད་ངོ་མ་རེད་ཨང་། ཡོད་རིན་པོ་འདི་སྐད་ཆ་བདེན་པ་ཡིན་དགོས། མྱི་ཟེར་གྱི་དེ་གནམ་ནས་མི་ཕངས་མ་རེད་ས་ནས་ཡང་ཤི་ཡིན་མ་རེད་མྱི་ལ་རུས་པ་མེད་མི་སུ་གཅིག་ཡོད་ཀྱི་མ་རེད་དྲན་དེ་རེད་ལེ། དེ་གཅིག་གཅིག་ལ་མྱི་ལ་ཅི་འདྲིན་གི་མ་ཚ་ལྟ་མི་དགོས་ཁ་རོག་གཞས་གཏོང་གི་རེད་བཟོ་མཐོང་ཆུང་བཟོ་རྒྱུ་ཅི་རེད་དྲན་སེམས་འདྲ་སྤྲང་མོ་ཕངས་ཤིག་ཨེ་ང་བསོད་ནམས་དགའ་གཏོང་བསོད་ནམས་དགའ་གཏོང་ད་བསྡད་བསྡད་ནས་ཆོས་ཅི་མང་གི་དྲན་ང་། ཟླ་བཞི་ལྔ་ཅི་རེད་དེ་དགུན་ཁ་རེད་ས་ཉེ་ཞུ། དགུན་ཁ་རེད་ས་ཉེ་ཞུ་ག་ལེ་དེ་ཤོག་སོང་ཟིན་ཡ། སྤོ་མི་ལ་ཤོག་སོང་ཟིན། སྤྲ་མོ་ལ། སྤྲ་མོ་ཕུ་ན་རྩེ་ཚ་སྒོར་མོ་བཅད་མ་ཚུ་མང་གི་ང་། སྒོར་མོ་བཅད་དེ་གོ། ཇོ་རིན་པོ་ཅི་འདྲི་རེ་རེད། ང་རུ་པ་འོ་ངའི་འདི་ཉན་འདྲི་པ་གཅིག་གི་སྒོར་མོ་བཅད་གཞན་ཞུ། པོ་པོ་ནི་སྒོར་མོ་བཅད་མ་ཚུ་མང་ག་ངའི་ཁོང་ནི་མ་ན་བརྗོད་སོང་ངའི་ཁ་ཅིག་བང་རོ་ཛེ་ཧྲན་ཧྥེ་ཁྲེད་པའི་བསྟན་ཟེར་ངའི་ཁ་ཅིག་བང་རོ་བྱེད་ཞུ། ནག་མོ་ལ་ཁ་པར་མི་རྒྱག་དེ་ཀོ་དབུས་ཤིང་སྐུ་སྡོད་ས་འདི་ཅེ་མ་ར། ང་ངའི་གཞུང་དབང་འགྲོ་འདི་འདྲི་འདི་འདྲི་རེད་གི་ཁྱོད་དུ་ན་ཕིག་བྲིས་རྫིས་ཟིན་བྲིས་གྲོགས་མོ་རེད་གི། ཁྱོད་དེ་ངའི་གཞུང་ཁ་དུ་ན་ལ་ཐོག་ནི་སྒོར་མོ་500་དམའ་ནི་སྒོར་མོ་300་ཅིག་ང་རྗེས་ཡོང་རུ་མ་ཚུ་ང་ལྷ་ས་ཡོད་རྩེ་ས་མི་གི་རྫིས་ཟིན། སྐར་མ་5་དགོས་མ་དེ་ངོ་མ་རེད་ངའི་ཁོང་ནི་སོན་གི་ང་ཤ་དྲག་གྲོགས་སྒོར་མོ་300་རྒྱག་ཞུ། ད་ང་ལ་ལན་བུ་འགྲོ་ལེ་རེད་ཁྱོད་ཤི་ཅེ་བུ་འགྲོ་ལེ་མ་རེད་ང་མི་རྩེ་ཡོད་ལེ་རེད་རྫིས་ཡོད་ལེ་རེད་མ་རེད་ཐོལ། སེམས་ནང་ལ་ད་ཨའི་དེ་ཁ་གི་དེ་འདྲའི་རྫོགས་ཚར་རེད་མ་སེམས་ནང་ད་ངས་ཨའི་བཟའ་སོང་ཅི་རེད་ས་ལོ་མ་གི་ད་ཁ་ཚིག་ཆེ་ནང་དགོད་པ་སྤྲང་མོ་བཟོ་སི་ད་དེ་འདྲ་བ་དྲན་ང་རུ་སེམས་ནང་དཀའ་ངལ་སྤྲང་མོ་གི། ད་ཁྱི་ནང་གཉེན་ནང་གི་ཁོ་ཡོད་མ་ལེ་ཡ་ད་ཁ་རུ་གཉེན་ཆང་སེམས་འདྲ་རེད་འདུག་ལེ་རེད་ལེ། རེད། དེ་འདྲའི་དེ་འདྲའི་རེད་འགའ། དེ་ལྷ་ས་ཡིན་ན་རྩེ་དེ་ལྷ་ས་ཡིན་ན་ངའི་ཙི་ཨ་སི་ད་ཨ་གོ་གཉིས་གནས་སྐོར་ཆུང་གི་རྩེ་དུག་གོ་ཟིག་མགོ་མཐའ་པ་ས་མེད་ཉོ་རུ་ཤི་ཤི། དེ་ཉོ་ད་ཁྱོད་རུ་ཁྱི་ནང་མི་འགྲོ། གླུ་ལེན་དངོས་པོ་འགྲོ་གི་དུ་དྲན་ན་ད་ཁྱོད་རུ་ཟས་དེ་བཟོས་དུ་ཁོས་རྒྱ་ཤོག་བཟོ་སི་ངའི་ཨ་གོང་གི། ཨ་གོང་གི་སྐད་ཆ་ཅི་ཡོད་གང་ཡོད་བཤད་དུ་ད་ང་ཅི་ཕན་ལེ་མ་རེད་དྲན། མངའ་རིས་ནས་རྒྱ་ཤོག་སོང་སི། མངའ་རིས་ནས་རྒྱ་ཤོག་སོང་ཟིག་ཡིན་དེ་ནི་ང་མ་རྩ་གཉེན་འགྲོ་དགའ་འདོད་ཤི་སྤྲང་མོ་རེད་གཉེན་སྤྲང་མོ་ཡོད་ད་ལེ། ག་ཡིན་རྒྱུ་འགྲོ་རེད་དྲན་སྐྲག་རྒྱུ་གྲོང་རྒྱུ་རེད་སྣེ་ཅི་མེད་མི་ཅི་རྒྱུ་འགྲོ་ལེ་ཡིན་མངའ་རིས་ཡིན་ན་རྩེ་ཐལ། ད་བོད་ཉི་མ་ཨ་ལོ་ཚོ་ཕ་ཡུལ་མི་ལ་ཅི་རྩེ་རྒྱུ་ཡོང་རེད་དྲན་དུ་ཐོག་རེད་ཅི་ཡོད་མི་རྩེ་ཆེ་ཆེ་ག་ཉི་མའི་ཉི་མ་ཙོག་འགྲོ་གི་དུ་དེ་ཀོ་ལང་རེད་སྡོད་ཅི་རེད་དུ་ལེ་མི་ཤེས། ད་དྲན་དུ། བོད་ཉི་མ་ལོ་ཚོ་ནག་མོ་སྐྲ་དེ་དུ་ཁ་ངོ་དུ་ཚོད་སྙིང་ཧ་ཅུང་ཆ་ཤོག་སྡོད། ངས་རྫུན་མ་རྩ་རྫོགས་ལེ་མེད་ཨ་རེ། ཨོ་ཀེ། ངས་ཁྲ་སྟོན་མེད་ཇོ་རིན་པོ་སྣེ་ཅི་མེད་ངས་སྐད་ཆ་དྲང་པོ་ཡིན། རེད་ངོ་མ་རེད། ནང་འཇུག་ངས་ཉི་མ་ཨ་ལོ་ཅུང་ཆ་རྫོགས་རེད་ད། ད་དྲན་འདི། ཨ་ང་རེ་བཙལ་དེ་ཡ་ཟླ་གཅིག་ཚ་བསྡད་ཟེར་ཚེ་ཆོས་སྡོད་ཀྱི་ཅི་མ་གི། མགྲོན་ཁང་ནང་དུ་ན་ལ་ང་རོགས་པ་མགྲོན་ཁང་གི་ཁེ་ན་མ་ཡིན་ན་འདུག་ས་ཏག་ཏག་གྲ་སྒྲིག་བྱེད་ཡོད་ལ་རེད་གོ། ང་རོགས་པ་དེ་མགྲོན་ཁང་གི་ཁེ་ཞིག་མགྲོན་ཁང་ནང་དུ་ན་ལ་ཁ་པར་བྱས་རེད། ང་ཁ་པར་ཐེངས་གཅིག་རེད་མ་རྩ་བརྒྱད་ཀྱི་མི་ཟིག་རེད་དེ། མགྲོན་ཁང་ནང་ད་ཕྱི་ཤོག་ཁ་པར་དེ་འདྲ་བྱས་རེད། གླུ་གར་ཁང་ནང་གླུ་ལེན་མི་མ་རྩ་མི་འགྲོ་ཟ་མ་ཐེངས་རེ་རེ་ཨོ་ལེ་རེ་འཛུལ་དུ་དེ་ནས་ཁ་པར་དུ་ན་ཤོག་ལ་ཡག་ཕུག་ཕུག་རྒྱ་གི་མགོ་ཧྲང་མི་བཟོ། ཆུ་ཚོད་དེ་རིང་ནི་ཕུག་ཁ་པར་མ་ལེན་རེད་དགོས་ཟེར་སྐད་ཆ་ཐོར་བཤད་སྡོད་དགོས། དེ་ཚེ་མི་ཆོད་དེ་ད་སྐད་ཆ་ར་དང་འགའ་ཤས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 ་ཚེ་མི་ཆོད་དུ་བདག་ཅིག་ཚ་རེད་དེ། ཡ་ད་ཕྱི་ལྟར་འགའ་ཤས་ཟེར་སྡེ་དགེ་རུ་ཚོང་པ་ཅིག་མི་འགྲོ་ཟིག་ཨ་ཁུ་ཁ་ཁྲི་ལོ་རྒྱ་ང་ཆ་ལྷ་ས་མི་ཅིག་ཁ་རུ་བཞེས་ཟེར་ཡ་ཡ་གི་ཙ་ཙ་ཟེར། ང་རོགས་པ་དེ་ལ་ག་ག་ཅིག་ལ་འགྲོ་སི་ཡོད་འདུག་མ་གཞི། ཞ་ག་ཁ་རྒྱ་ལོ་ཐང་ཆུ་འདི་སུག་ཚུལ་བདག་གོ་ཟིག་ལ་པི་ཚ་ཅིག་ཁ་རྒྱུ་སྟེ་ཁ། ཉི་མ་ལ་ཚོ་ལྷ་ས་མི་བཞེངས་སི། ལྷ་ས་མི་བཞེངས་ཟེར་ངས་ཨ་གོང་ཨ་སི་གཉིས་གནས་སྐོར་ཆུན་གྱི་བཟོ་ཚ་མི་འགྲོ་ཚ་སི། དེ་ང་ངའི་རོགས་འོང་རོགས་པ་རེ་ཡ་ཟུང་ཅི་ཅི་འདྲ་ཡིན་ལ་ཡིན་མི་ཤེས་ཕུ་ནི་སི་ནས་ཕུ་ནི་པ་ཅི་ཁྲའུ་དེ། སྐྱོན་གྱིས་འགྲོ་གི་རེད་ཟེར་ད་ང་འགྲོ་ཟིན་འདུག་ཟིན་འགྲོ་སོང་འདུག་སོང་ཅེས་ཕ་གི་ལས་མ་ཁོང་འདུག་པའོ་ཁྲི་པའོ་ཁྲི་བཟོ་ཁྲི་འགྲོ་ལས་མ་རེད། རེད་རེད། ཟི་ལིང་ཕ་ནི་པའི་ཁྲོད་དེ་རྐང་པ་བྱང་པ་ལེན་རྗེས་དེ་ད་ཕ་འདི་ནོ་ག་ས་ག་ཆུན་གྱི་ཤེས་ཟིན། ཚེ་ཆོས་དོན་གྱི་སྤྱི་མང་གི་ད་ཁོང་འདུག་ཁ་པར་ཡོད་མི་ཚང་ཁ་པར་ཅོང་ཅོག་གཡོ། གནས་དེ་ན་ཆི་ལིང་སི་ཨ་རེ་རེད་དེ་ཁ་པར་ཨང་འགྲོ་བྱོས་ར་དེ་ལ་དོ་ར་རྒྱག་སོན་དེ་ཟིན། རྒན་མོ་ཁ་པར་ཨང་འགྲོ། པ་བྱང་པ་ལེན་རྗེས་དེ་ད་ཕ་འདི་ནོ་ག་ས་ག་ཆུན་གྱི་ཤེས་ཟིན། ཚེ་ཆོས་དོན་གྱི་སྤྱི་མང་གི་ད་ཁོང་འདུག་ཁ་པར་ཡོད་མི་ཚང་ཁ་པར་ཅོང་ཅོག་གཡོ། གནས་དེ་ན་ཆི་ལིང་སི་ཨ་རེ་རེད་དེ་ཁ་པར་ཨང་འགྲོ་བྱོས་ར་དེ་ལ་དོ་ར་རྒྱག་སོན་དེ་ཟིན། རྒན་མོ་ཁ་པོ་ཨང་འགྲོ་ངས་ད་རུང་ཡས་མེད། ད་དེ་ཁོ་སྔ་སེ་ནས་ཀྱི་ཚེ་སྣེ་ཆི་ནི་ས་རེ་སོང་ཤེར། དེ་ཐོ་རོ་རྒྱ་སོན་དེ་ཚ་དེ་ནས། ཀམ་པ་ནི་ཆོས་འཇིག་བཟོ་ཚ་ཟི་ལིང་ཚོས་བཤད་གི་ལོང་བཤད་གི་ཚོས་འདན་ཁུག་མི་འོང་འདན་ཁུག་ཉི་མ་སང་གི་སྡོད་ཟེར་ཚེ་ཆོས་སྡོད་ཀྱི་སྣེ་ཆི་མང་གི། ཁོ་ནི་ང་ཤ་དྲ་གྲོགས་ཚུལ་བཙལ་བཟུང་། ཚུར་ཤོག་ཟེར། ད་དེ་དུས་ཚུར་ཤོག་འོང་དུས་ང་སྒོར་མོ་ག་ཚད་ཁ་རྒྱུ་ཅི་འདྲའི་འོང་ཟེར་ཅི་དྲན་མི་ཅི་མི་དྲན་ད་གང་ལྟར་ཚུར་ཤོག་འོང་ཟེར། ཚུར་ཤོག་འོང་ཟེར་ཡ་ཆ་ཅན་མ་བསྡད་འདུག་ཉེ་ཁ་མ། ང་ཡོག་མཛེས་ཟེར་ཟེར་བཞིན་མདོག་གི་མ་གོ་ཡོག་ར་བཟོ་ད། ད་ག་ས་ག་ལ་ཆང་ཚ་ལེ་མ་རེད། རེད་རེད། མ་གོ་ཡོག་ར་བཟོ་ད་གཞན་དག་ན་མ་སྐྱིད་ནོ་དེ་ཟིན་ཡ་ནི་ང་། ང་གླུ་གཅིག་ཁ་བརྗོད་ཟིག་རེད་དེ་དེ་དུས་ལྷ་ས་དང་ད་མངའ་རིས་ནི་ག་ས་ག་ལ་སོན་བསྡད་ཟིག་མ་རེད། གླུ་ཁེ་རི་མ་ཅི་ད་ལུ་ཡིན་ཤེས་ཕེ་ཧྲི་རྒྱག་དགོས་ཟིག་ད་དེ་ཀོ་ཡོང་འདྲ་མེན་ཟིག་ར་ཡོད་རེད། ད་ཆུ་རེ་རེ་ཁ་བརྗོད་དུ་སྤྲང་ཅིག་བཟོ་ཅི་འཕྲོག་མ་ཉོ་ན། ཨ་འདི་མེན་ཡིན་མོ་འདི་གླུ་འཕྲོག་ཉོ་རེ་དགོས་ར་བཟོ་ཅི་མེན་ཟིག་ར་པི་ཚ་ཡོད་ར། ན་མ་ཆེ་ལ་ལ་ཅི་ནོ་འབྲེལ་བ་ཤ་ཅི་བུ་སོན་ཟིག་ཉོ་སྒོར་མོ་1500་གཞན་སྡོད་ལེ་ཡིན་འདོད་ཟིག་དེ་ལོ་སོང་། ཅི་ཆེ་བོད་ཉི་མ་ལོ་ཚོ། སྒོར་མོ་1500་གཞན་ཚ་དུ་འདུས་ས་སྤྲད་ཡོད་ཟིག་ད་ཉི་ཤུ་མ་གོ་ཆང་མདོ་ལ་ཡོད་དུ་ལེ་མ་རེད། རེད། ད་བསྡད་ཟིན་ཆང་མདོ་ལ། ལོ་ཁ་གང་མ་གོང་ཚ་བསྡད་ཟིན་དེ་ན་མ་འདི་ན། ད་ཟ་མ་བཞིན་རྒྱུ་ཡོད་རེད་ཨོ་གོ་ཉལ་ས་ཡོད་རེད་ཨོ་གོ་སྒོར་མོ་1500་ཡོད་རེད་ར་དེ་དུས་ཁྱོད་ལོ་པོ་ཡག་མོ་ལོ་བཟོས་རིན་པོ་སྤྲང་མོ་འགའ་ནི་འོ་དོ་ཁྲག་གི་རེད་ཤེས་ཆང་གི་རེད་ཟེར་ན་མ་ལོ་པ་དེ་ཡ་ཡ་ཙ་ཙ་ཙི་ཙི་སྒོར་མོ་200་ཡོད་པར་ཞིག་1700་སྤྲད་ཞིག་ར་དེ་དུ་ད་ཁྱོད་སྐད་ཆ་ཡག་མོ་བཤད་ཤེས་དང་མདོ་འཛིན་བཟོ་གི་ཟེར་གྲུ་ཁྲི་བཟོ་གི་ཟེར། ང་བོད་ཡིག་ཡག་པོ་ཡོད་ར། ཡ་ཙི་མདོ་འཛིན་འགའ་བཟོས་བོད་རིགས་འགའ་གཏོང་ཁ་ཅུང་ཅུང་འགའ་བྱས་འོ་རིགས་སྤུན་ཟླ་རྣམ་པ་ཅུང་ཅུང་འགའ་བརྫིས་ཟིན། སྒོར་མོ་300་སྤོ་ཞིག་གང་ལྟར་ང་སྒོར་མོ་2000་ཁ་ལ་རྒྱབ་དེ་ཡ། ཉི་མ་ཨ་ལོ་ཚོ་བསྡད་ཟིན་ད་ཤི་པོ་རེད་དོ། རྒན་མོ་རྩ་ལ་ཡོད་ལ་རེད་ལེ། རེད། དེ་དེ་འདྲའི་ཤི་དེ་འདྲའི་ཤི་འགའ་བདེ་འགའ་བདེ་འགའ་བདེ་ད་ངེད་གཉིས་ལོ་ཉིན་འདྲ་ཅི་རེད་དེ། ལོ་ངོ་ཉིན་འདྲ་ཅི་རེད་དེ། དེ་ནས་ཅི་ད་ཉལ་རྒྱུ་ཉལ་ཁོ་ལན་ཚོད་ཆུ་རྒྱུ་ཆུ་གི་ལན་ཚོད་ར་ཅི་ཅི་ད། ང་རུ་མ་ཆུ་ནི་མི་རུ་ཆུ་ས་མི་འགི་སེམས་ར་སེམས་ནང་སྣང་བ་དེ་འདྲའི་ཤ་ཤི། ད་ལོ་20་ཁ་ལ་རེད་འགྲོ་སོང་ད་མི་ཚེ་མི་ཐོན་ནི་མི་ཚེ་གཏོང་ཟེར་བྱེད་དེ་ནི་ཅི་ཕན་སོང་མི་འགི་སོང་འདུག་ཟེར་ང་རུ་ལྷོ་སོ་སྤྲང་མོ་བཙལ་ཤི། ད་ང་དྲིན་ཆང་མི་རྗེ་ཨ་ད་ངས་ཆེ་འདྲེ་ཡག་པོ་ཅིག་བཟོ་གི་འདུག་ང་རང་ཆུང་ནས་ད་བར་དུ་ང་གླུ་ལ་དགའ་ནས་དེ་འདྲ་ཞིག་བཙལ་ཟེར་ར་ད་ངས་ཆེ་འདྲེ་ཡག་པོ་ཅིག་བཟོ་གི་འདུག་དྲན་ང་སེམས་ནང་ལ་ད་དེ་དང་ཆ་ཁ་འགྲོ་དེ་ཟེར་ལེ་རེད། དེ་ནས་ངས་ཉིན་གཅིག་སློབ་དཔོན་དེ་ལ་སྐད་ཆ་བཤད་ཟིན། སློབ་དཔོན་ཡར་འགྲོ་སྤྲང་མོ་བྱོས་ངོ་མ་ལྷ་མོ་ལྷ་མོ་བྱོས། སློབ་དཔོན་ནག་མོ་བྱོས་རེད་ད་དེ་མིང་བཏགས་མ་གཏོགས་ཅི་མི་གི། སློབ་དཔོན་དེ་ལ་རྫས་ད་ང་ཆེ་འདྲེ་ཅིག་བཟོ་གི་འདུག་རྒྱ་ནག་མི་འགྲོ་གི་འདུག་ཆེ་འདྲེ་ཅིག་བཟོ་གི་འདུག་རྫས་ཟིན་ཡ། སྒོར་མོ་5000་གཞན་ཞུ། སྒོར་མོ་10000་གཡར་ཞུ། 15000་སྤྲད་ཞུ། 10000་དེ་ཁྱོད་ནང་འཕྲོད་འོང་ན་ཆོག་གང་ཚ་ཁྱོད་རུ་ཆེ་འདྲེ་བཟོ་ཚར་དུ་ཡར་འོང་གི་ལེ་རེད་མོ་ཚ་འདུག་གི་ལེ་རེད། དེ་ཁྱོད་རུ་ནང་མོ་གི་འདི་ན་ཡོད་ལེ་རེད་ད་ཡག་མོ་འདུག་གི་རེད་ནང་མོ་དུ་ཡག་མོ་ཡོད་རེད་ཚོ་ཁ་དུ་ཕ་ཡི་ཅི་པ་རེད་བེ་རེད། ནང་མོ་ཡག་མོ་ཡོད་རེད་ཚོ་ཁྱོད་རིན་པོ་ལྟོས་ར་གཏོང་ཅིག་བཟོ་དེ་རེད། ནང་མོ་འཇིགས་པ་ཡག་མོ་དྲང་མོ་ཡོད་རེད་ཁྱོད་འདུག་གི་རེད་ཚོ། དེ་དྲི་གན་ཡོད་ཡི་གི་རེད་དྲི་ཐོག་དུ་ལོ་པ་དུ་མིན་ཚོ། དེ་ནས་བ་ཡ་རྫས་ཟིན། དེ་ནས་ང་སྒོར་མོ་15000་སྤྲད་ཞིག་ད་རོགས་པ་ལས་རོགས་ཐམས་ཅད་དགའ་ལས་ཧོ་སུང་གཏོང་ལེ་ཡིན་དུ་རྫས། བདུད་མོ་ད་ད་ལྟ་དང་འདྲ་མི་ད་ད་ལྟ་གླུ་བ་གླུ་མ་ནང་ནང་ཅི་ཐའི་སུ་པན་ལ་རེད་དགའ་སྔ་མ་གླུ་བ་གླུ་མ་རྫོགས་ཚར་དུས་ལོ་རེ་རེ་གཉིས་རེ་མཉམ་ལ་བཤད་ཚར་དུས་ཡང་མི་འགྲོ་དུས་ཇོ་རིན་པོ་སྤྲང་མོ་རེ་ངུ་རིགས་བཟོ་ར་གཉེར་སྤྲང་དུ་གི་ཟེར་ངུ་རིགས་བཟོ་ད་ལེ། བརྩེ་བ་ཆེ་ཆེ། ངུ་ཐི་དེ་ན་མ། མགོ་རུ་ཡིད་བཞིན་ནོར་བུ་བུ་རྫོགས་ཀྱི་མང་གི་བུ་མོ་རྫོགས་ཀྱི་མང་གི་ད་སང་ཉིན་དཔལ་ལྡན་བུ་འགྲོ་ལེར་རྫོགས་ངུ་ཐི་ཚང་མ། ད་ང་ཅི་མི་ཐུག་ཟེར་ང་ཉོ་ཅིག་འགྲོ་ཚར་དུས་ང་རོ་དན་ཏོག་ཐང་ཆེ་ཁྲིག་ཁྲིག་རི་འགྲོ་འགྲོ་འདོད་མི་བྱོས་ལ་ཡིན་གོ། འགའ་རེ་ཆེ་སྒྲིག་བཟོ་ལས་བཟོ་དུ་ལོ་ལོ་ཐུག་འགྲོ་ཟེར་རེད་ང་རྗེས་སུ་འདི་ཟླ་གྲོས་ཚུ་མི་ཚུ་ཐོག་མ་དེ། ད་ང་ནང་མོ་ལ་དགའ་དགོས་ཟེར་དན་ཏོག་གཙོ་བོ་ཆེ་ཤོས་གནད་དོན་དེ་ད་དེ་ན་བཙལ་ཡོད་རེད། ཡ། མོ་ལ་སྲས་ཀྱི་མཛོད་ཁྲི་གི་འགའ་ཡ་བྱས་རེད། ཁེ་15་ཡོད་རེད། མོ་གོང་མོ་ཚོ་ཅི་སྐད་སྡོད་ཀྱི་མེད་ཁྱོད་གཉིས་ཡི་ས་མཐའ་བཙལ་ཚར་དུས་ཟ་ཟི་ཐོན་ཟི་མེད་མི་ཤེས་ཤེས་ཀྱི་བཟོ་ལས་ཀྱི་ཉེན་ཁ་ཡོད་རེད། འགའ་ཡ་འདི་ཕར་བཙོང་ཟ་མ་ཟ་ཟི་ཞིག་ཚོ་ང་སྤྲད་དང་། ད་མོ་ཧྥུ་ཡན་གྱི་རེད་ལེ་ཡ། དཀའ་ལས་རྗེས་དེ་ལ་ཇོ་རིན་པོ་གནས་མི་ཟེར་ཡིན་གོ། གཞན་དག་རྒྱུ་ཡོད་དེ་མི་དེ་ཡིན་ན། རྒྱུ་ཡོད་དེ་མི་དེ་ཡིན་ན་གོང་མོ་ཁྲི་ལ་ཡ་ཟིན་ཚ་སྤྲད་གོང་དུ་དེ་ག་རེད་ལེ་ཡ། རེད་རེད་རེད། མོ་ཡ་ཞིག་རྩ་མ་ཞིག་ཆུ་རྒྱུ་ཡོད་རྒྱུ་རྒྱུ་མེད་ཀྱི་རྒྱུ་ཅི་འཛིན་ན་ད་དེ་མི་སུ་ཡོད་མ་དེ། ངས་ཤེས་ལེ་རེད། དགའ་ཆེ་ཅི་སེམས་འདི་ཅི་གྲང་ཏིག་ཏིག་ར་ན་གི་གི་ར་ད་ཚ་པོ་གྲང་མོ་རེད་ཞུ། བོད་ཉི་མ་ལ་ཚོང་ཞུ་དེ་ནས་ཡོང་ག་ར། བོད་རྒྱུ་རྒྱུ་མེད་ཀྱི་རྒྱུ་ཅི་འཛིན་ན་ད་དེ་མི་ཚོ་ཡོད་མ་དེ་ངས་ཤེས་ལེ་རེད། དགའ་ཆེ་ཅི་སེམས་འདི་ཅི་གྲང་ཏིག་ཏིག་ར་ན་གི་གི་ར་ད་ཚ་པོ་གྲང་མོ་རེད་ཞུ། བོད་ཉི་མ་ལ་ཚོང་ཞུ་དེ་ནས་ཡོང་ག་ར་རྩི་ཡོང་ཆེ་ར་རེད་ཞུ། ད་དངོས་པོ་རྒྱུ་ལ་ཐོན་དེ་ཧ་གོ་ར་ལེ། དེ་ནས་གཉེན་ཉེ་འབྲེལ་ཡིན་ན་འདྲ་ཤོག་ཕུ་ནུ་ཡིན་ན་འདྲ་བཟའ་ཚེ་རོགས་ཡིན་ན་འདྲ་རྒྱུ་ལ་ཐོན་དེ། ད་ངས་དུ་ལས་རོགས་ཐམས་ཅད་ང་གང་ལ་མིན་ཅི་ཡིན་ནང་མོ་གི་འགའ་ཡ་གཞན་གང་ལ་མིན་ཅི་ཡིན་ཉི་ཤུ་བོད་ཉི་མ་ལ་ཚོང་ཅི་འགྲོ་དྲ་ལ་ཡིན་སོང་གི་ཞེས་ཟེར་ཤག་ནང་མ་སྲིད་པོ་བསྡད་ཟིན། ནང་ས་སི་རི་ཅི་ལ་ཁེ་ཁྲེ་ཁེ་ཁྲ་ནི་པ་ན་ཤི་ཡི་ཤུ་རྒན་མོ། ཁེ་ཁྲེ་འགྲོ་སི་ཁེ་ཁྲེ་ནི་བདག་སོན་སི་ནང་འགྲོ་ཟི་འགྲོ་སྡོད་ཟི་ཅི་མེད། ཁེ་ཁྲེ་ནི་རྗེས་སུ་ད་དེ་རྒྱ་ནག་བཙལ་ཐལ། དེ་ཟླ་དྲུག་བདུན་གཅིག་གི་གྲོང་ཁྱེར་བཟོས་ཡག་བརྗོད་ཟེར། ད་རྒྱ་ནག་ནང་གྲོང་ཁྱེར་བཟོས་ཟེར་གྲོང་ཁྱེར་ལས་འགྲོ་ཡག་མོ་རེད་རེད། ཁྱེད་དེ་དང་པོ་ལམ་འགྲོ་ར་རྒྱུ་ཡག་མོ་རེད་རེད། དེ་ནས་ད་མི་གི་གོ་འཇོ་སྡེ་དགེ་འཇང་མདའ་ཕི་ཅེ་གི་ད་ག་ས་ག་ང་དུ་ཁང་ཤོག་གི་ས་ཆ་ནས་ད་མང་ཆེ་ས་ཅིག་ཅིག་གོང་ཁྲོས་པ་ལྡན་རི་ཛོ་པི་ཚ་གོ་རྒྱུ་ཟིག་ར་རེད་ཟེར་རེད། ང་འགྲོ་ཁྲུས་ཨ་ཕོ་དེ་འདྲ་ཡིན་ཙང་འདན་སྡོད་དགོས་རེད། ད་ཕོ་ལོ་21་ཡིན་ན་22་ཡིན་ན་ཅི་ཡིན་དེ་ལོ་མ། ད་པི་ཙ་པི་ཙ་ག་ལ་གང་ཚང་ར་གོ་རྒྱུ་ཟིག་ཅི་རེད་ཤག་དེ་ནས་ང་ཡག་བཙལ་ཡོང་དུས། གོ་འཇོ་རོ་སློབ་དཔོན་ཆེན་པོ་ཁྱོད་ང་ཤ་པོ་ཆེ། ད་ཁྱོད་རའི་ནང་མོ་ནི་གཏན་འཁེལ་བཟོ་ཚར་སི་མྱི་ཡག་མོ་རེད། སི་སེང་གི་བཙོང་གི་ཐོས་མ་ཐེ་ངས། ཁྱོད་ནང་ནས་ངའི་ཤ་ས་རྒྱ་ཞུ་ཤ་པོ་ཐང་ཆེན་གི་ངའི་ཤ་ས་གཞན་ཞུ། དེ་ནས་ཧ་གོ་པི་ཚ་བཟོས་ཟིན། བུ་མོ་ཁྲི་སྲིན་འགྲོ་ཧ་བཟོས་ཟིན། དེ་ནས་སེང་གི་ཅི་བཙོང་གི་ཐོས་མ་ཐེ་ང་ཡག་བཙལ་ཡོད་ཟིན། ཡག་བཙལ་ཡོང་ནས་དེ་དེ་ན་ལ་ཉི་མ་15་ཚ་ཧྲམ་པ་བྱས་ཟིན་ང་། ད་ང་རུ་སྔ་མ་སློབ་དཔོན་ས་ཡིན་ན་དེ་ན་བཟོ་དགོས་ཀྱི་ར། རེད་རེད་རེད། སྒོར་མོ་4000་ཡིན་ན་5000་ཡིན་ན་ཅིག་སྤྲད་ཤི་ང་བདག་རེད། ད་ཀ་སྤྲང་མོ་ཀན་ཡོད་རེད། དགའ་སི་སྤྲང་མོ་ཡོད་རེད། བོད་ཉི་མ་ལོ་ཚར་དེ་ཁོ་སྐད་འཕྲིན་དུ་འདིར་ཟླ་ཡོང་གི་ལམ་ཁ་ནས་དྲག་ཤོས་དེ་ཆེན་པོ་ཅི་མེད་ཚར་དུས་ཁ་ཐུག་ཁ་ཐུག་ཅིག་ཆེ་སྒྲིག་ཁ་བརྗོད་ཚར་རེད་རྫོགས་དེ་མྱི་སྣང་སྤྲོ་མ་བཅོས་ལེ་ཡིན། རྩེད་མོ་ཁ་ཚོགས་རྫོགས་པའི་ཧ་ཡི་དོང་པ་མ་འགྲོ་འདོད་བཅོས་ལེ་ཡང་སྤྲང་མོ་དགའ་རེད་ང་ལ། དེ་ཆེ་སྒྲིག་ཁ་བརྗོད་ཚར་དུས་ཡང་མོ་འདྲ་རེད་དེ་ཉི་མ་15་ཚར་གྱི་ལས་དྲ་རྒྱ་བསྡད་ཟིན་ཡང་ན་དེ་ནས། ཉིན་གཅིག་རྒན་མོ་ཁ་པར་རྒྱག་ཟིན་ངས། ང་གོ་འཇོ་རོ་སློབ་དཔོན་གཅིག་གི་ལི་ཀ་ཁང་གི་ལན་རྫོགས་ད་ཁོས་གི་འགྲོ་སོང་ཕུན་འགྲོ་རྫོགས་ད། མྱང་པའི་ལན་ཁད་ཅན་གི་ནི་མྱང་པའི་བཟོ་རྫོགས་ད་ལན་ལ་དེ་ནི་ཁུ་རིག་སྤྲད་འགྲོ་སྐུ་མཛད་ཟིན་ཡང་། ཁྱོད་ཁྱེད་རྫོགས་ད། དེ་ནས་ངས་གི་སློབ་དཔོན་ལ་སྐད་ཆ་དྲིས་ཟིན། ད་ང་དེ་འདྲ་གོ་སྐབས་ཅིག་འགི་ད་ང་གི་ནང་མོ་གཏན་འཁེལ་བཟོ་ཚར་ལེ་རེད། མ་འོངས་པ། རྒྱུ་དྲི་གི་ཡག་དགོས་ལུགས་ཆགས་གི་ཡག་དགོས་ཀྱི་རེད་ཟེར་ཡིན་རེད་ལེ། ད་དེ་སྔ་ལོ་ངོ་གཉིས་ཀྱི་བརྒྱུད་རིམ་གྱི་ཁྲོད་ལ་ང་ཁྱེད་ཚ་བསྡད་ཟིན་ཡིན། ཕན་ག་ལ་གང་ཚ་ཐོགས་ཡོད་རེད་ཚུལ་ལ་དགོས། ད་འདི་འདྲ་གི་བཟོ་འོང་གི་དེ། དགའ་བའི་རྗེས་སུ་ཡི་རང་ཡོད། བཀའ་དྲིན་ཡིན་པ་ངོ་ཤེས། སྐུ་དྲིན་ཡིན་པ་དོན་ཐོག་རེད་ལེ། ད་ང་དེ་འདྲ་གོ་སྐབས་ཅིག་ག་འགྲོ་འདུག་ཅི་བཟོ་རྒྱུ་ཟེར། ད་གོ་སྐབས་དེ་མ་ཚང་ཁོ་ཨ་འདི་གི་ངོ་མ་གོ་ཟེར། སློབ་དཔོན་ཡར་འགྲོ་ཅི་འདྲ་ཡོད་ས། མ་ཡར་འགྲོ་ཡོད་ས། སློབ་དཔོན་ཡར་ཅི་མེད་ན་ད་མོས་དེ་འདྲ་བྱེད་ངེས་ཡག་གོ་ལེ། ཁྱོད་ང་ན་མ་ནང་འདོད་གི་ག་འགྲོ་རྒྱུ་སེམས་མར་རྫོགས་རེད་ལེ། སེམས་རེད་སེམས་རེད། ཇོ་རིན་པོ་ཆེ་གཅིག་མི་ཟེར་ཏེ། རྗེས་སུ་ཡི་རང་ཡོད། ཁྱོད་རང་ཁྱོད་རང་དེ་འདྲ་ཚོང་ལས་བཟོ་དྲན་ལས་ཀྱི་སྤོབས་པ་བཙལ་ཡོང་དུས་མི་ཡི་ས་མཐའ་ལོང་། ནང་མོ་གཏན་འཁེལ་འདི་འདྲའི་ཡོད་དུས་མོ་ཁྱོད་ལ་རྒྱ་ཤོག་ཡོད་སི་ལས་ཤོག་སི། དེ་ང་ཕྱི་ཉིན་ཡོང་ཉིན་འགོ་ཚུགས་དེ་ན་ཡང་རྗེས་སུ་རྒན་མོ་ཁ་པར་རྒྱག་ཟིན་ཧྥུ་ཡན་ཞིག་བསྡད་རེད། ད་ཁྱོད་ཧྥུ་ཡན་བཟོ་མི་དགོས་ཟེར་སི། ཁྱོད་སློབ་དཔོན་ཞིག་པ་ཐེ་ལྟོས་ཟེར་སི། ངས་དཀའ་ལས་བྱེད་དུས་རྒྱལ་ལ་ལེན་འོང་ཟེར་སི། ད་ངས་བཟའ་སོང་ཉིན་དེ་དུས་ནི་འགོ་བཙུགས་དེ་ནི་ཁེ་ཚི་ཉེ་འབྲེལ་ཐང་ཅིག་དགའ་ལས་ཀྱི་ད་དགའ་མི་ཡོད་ནི་འདྲ་སྡུག་མི་ཡོད་ནི་འདྲ། ད་དེ་ཉིན་མ་ནི་འགོ་བཙུགས་དེ་ནི་སེམས་ཐོག་ཀོ་མོ་རྡོར་སྐྱེས་ཟེར་དེ་མི་རིག་ཉི་ཤུ་སེང་གི་མི་ཚོང་ཡག་བཙལ་དུས་ལོས་མི་རེད། རེད། བོད་ཉི་མ་ལ་ཚོང་ད་སེམས་ཐོག་བཅོས་སྡོད་ཟེར་ཚུལ་རེད། ད་ཁྱོད་རུ་ཧྥུ་ཡན་བཟོ་ཚོད་བཟོ་ཚར་ལེ་རེད། ང་ཆང་ཚོད་ཆང་ཚར་ལེ་རེད། ད་ང་གཉིས་ང་གཉིས་རྐང་པ་ཚོད་འོང་ཟིག་ས་ཆ་བཙལ་ཡོད་ལེ་རེད་ཟེར། དེ་ནས་གཏན་འཁེལ་པ་ཕི་ཞེས། མི་རིགས་གཞན་དག་བཟོ་ཅིག་ངས་དཀའ་ལས་ད་ཚོང་ལས་ཤ་ཅིག་བཟོས་ཟིན་ཟླ་བ་གཅིག་ཙམ་ལས་ཟིན་ཡིན་ནི་ཡ་མོ་མ་འགག་ཁེ། དེ་སྔ་མེད་ཆེ་སྤྲང་པོ་རེད་ཆེ་ག་ས་ག་འགྲོ་ཆེ་ཆེ་ཁྲི་ཁྲི་རེ་རེ་ཡོད་འདི་འཛམ་གླིང་ཁ་རྫུན་མ་ཚ་རྫོ་ལེ་མེད། དེ་རེད་གི། མདའ་སི་སི་འདྲ་སྐྲ་ཐང་ཆེ་སེང་འདྲ་སྡོད་དུ། ཨོ་རེད། ད་ང་གཉིས་ལང་འགྲོ་ཆེན་པོ་སྤྲང་མོ་ཡིན་ཚེ་ཆུ་མོ། ཨ་གེ། བོད་ཉི་མ་ལོ་ཚོང་ཡིན། གོ་འཇོ་རོ་སློབ་དཔོན་དེ་ཤི། ད་ཁ་རུ་ཤི་དོ་ད་ཚོང་ཕུ་ལེ་ཕ་ཏི་ཚི་ཟི་ཡོད་མ་རེད། མི་དགའ་ཁོང་ཉུང་ཉུང་རེད། ང་ཆེ་སེ་ཆེ་མེད་མེད་ཡོད་ལ་སྒང་རེད། ཁོང་ཕུ་ལེ་ཕ་དེ་ཚི་ཟི་རེད། ཁོ་རང་ཞྭ་རུ་ཚོང་རྒྱས་པ་འདྲ་རེད། ཁོ་མི་ཐོས་འགྲོ་ལེ་ཡིན་སི། བོད་ཉི་མ་ལོ་སི། ཚོང་འདི་སྐྱ་ཕུག་ནས་ཆུ་རུ་རྐང་པ་གཉིས་ལ་ས་སྦྲང་ཕ་བཟང་པ་ལས་ཤོག་སི། ཁོ་ཡོད་ལེ་དེ་སྐྱིད་པ་ཡིན། ཆུ་རུ་དཀའ་ལས་རྒྱག་ཁུ་རུ་གོ་ད་འདྲ་ཆོག་པོ་ཤེས་ད་གོ། ཁོ་དགོས་སུ་གོང་མོ་ཅི་ཡོད་ན་ཆུ་རུ་ཕ་འདྲེ་དགོས་ཀྱི་རེད་སི། དེ་འདྲེ་དགོས་ཀྱི་རེད་ལེ་ཡ། དེ་དགོས་ཀྱི་རེད། དེ་ངས་ཕ་འདྲེ་རྒྱག་ཤི། ཁོ་ཉང་འདྲེ་དགོས་ཀྱི་རེད། དེ་འདྲེ་དགོས་ཀྱི་རེད་ལེ་ཡ། དེ་དགོས་ཀྱི་རེད། དེ་ངས་ཕར་འདྲེ་རྒྱག་ཤི། ཁོ་ཉང་པའི་བཟོ་ལས་ཡིན་དུས་ནི་ཁོ་ནི་ལ་ལ་ཚོང་རྒྱག་ཐུ་ལ་ཚོང་རྒྱག་བར་འགྲོ་དུས་དཀའ་ལས་བྱེད་དུས་ནི་ཆུ་ཆུང་ཆུང་རྒྱག་དུས་དགོས་སི་གི། ཆུ་རུའི་བློ་བག་ན་ནང་མོ་འདྲ་མི་འདྲ་དྲན་དུས་སུ་རེད། ད་ཁོ་ཐོས་འགྲོ་ལེ་ཡིན། ཁོ་ལ་དགོས་སུ་གོང་མོ་བཅད་ནས་ཆུ་རུ་རྩིས་རྒྱོབ་ཤོག་སེམས་ཁྲལ་སྣེ་གཅིག་མེད། སྣང་བ་སྣང་ཐོག་སྣེ་གཅིག་མེད་ཟེར། ཡ་ཡ་དགའ་གི་རྩ་རྩ་རྩིས། ཁུ་རུ་ལ་གོང་མོ་ཁྲི་གཉིས་སམ་ཅི་ཅི་ཐོས་དགོས་ནི་དེ་ཕར་ཐོས། ཨ་ནི་ཁས་ཟིན་ངས། ལོ་གཅིག་ཏུ་ཟླ་བ་བཞི་ཁས་ཟིན། གོ་ཟིན་ཉོས་ཟིན་ཡོད་གོ་སྐྱ་ཚང་དུ་སྐད་ཡ་བཟོས་ཟིན། གོང་མོ་ཁྲི་ཉེར་རྩ་གི་སོག་དེ་ངས། གོང་མོ་ཁྲི་ཉེར་རྩ་གི་སོག་དེ་ཆ་མདོ་ལ་ཁང་པ་གཅིག་ཉོས། ཁྲི་12ཤི། རྒན་མོ་ལ་པོ་དུ་གཅིག་ཉོས། ཉི་ཚ་པོ་ར་ཁྱོད་རེ་ང་ལོ་22མ་ཚོ་མ་རེད། བོད་ཉི་མ་ཨ་ལོ་ཚོ། དུ་ལོ་22ཚོ་མེད་ཟེར་རེད། ཉི་མ་ཨ་ལོ་ཚོ་མ་རེད། ག་རེ་རེད། དེ་ནས་ལོ་21གི་ལ་སྤྲང་རྒྱུ་ཕྲུག་ཟེར་རེད། དེ་22གི་ལ་མནའ་མ་ལོངས་ཟེར། དེ། དེ་ནས་ཡག་མོ་ར་རེད། དེ་ར་བ་ཀ་ཅི་རེད། དེ་མནའ་མ་དེ་རྩོད་མོ་ཆུང་མོ་རེད། སྒོ་རྒྱག་དེ། དེ་ལས་ཀུང་སི་ཟེར་དུ་སུ་ཟེར་གྱི་ཁང་པ་རེད། དེ་ལ་རེད་ཟེར། ད་ཅི་བྱོས་ར་ཁ་དུ་ཕ་ཤེས་ཚ་ཤེས་ཀྱི་ཐོས་དུ་ཡོད་ཟེར་གི་ད། འོ་ད་ཅི་ཡིན་མི་ཤེས། མནའ་མ་རྩོད་མོ་ཆུང་ལ་བྱེད་སྒོ་རྒྱག་དེ། དེ་ནས། ད་ནི་ངའི་ཟ་ཁང་ཅིག་ཏུ་མགྲོན་ཁང་ཅིག་ནས་ཡིག་ཐོག་རེ་བདེ་མོ་ཅིག་ཚོས་བླངས། རྒན་མོ་འོང་ཟ་མ་བཟོ་དགོས་དུ་སྐྱེ་ཡོད་ལེ་ར་ནི་མོ་ལྷ་གསོ་འགྲོ། ཡང་ཉིན་སྐྱེ་ལེ་རེད། ཤ་ཁ་མེད་དུ་པོ་ཙི་ཆུང་ཆུང་ཟ་ཙེ་རེ་ང་བང་ཡིན་དེར་གི་དེ་ཀོ་པོ་ཙི་ཟས་དེ་ཟས་ཟས་ཉིན་དེ་ད་ཉིན་ང་དྲན་འགྲོ་གོ་ཆུ་ཇོ་རིན་པོ། ང་བང་ཡིན་ཁོང་ཁྲོ་ཚེ་རེ་རྒྱ་རེད་གི་ལེ། ད་ང་རྒན་མོ་ཚང་མ་པོ་ཙི་ཟ་རེ་མགྲོན་ཁང་ནང་ལ་ཉལ་རེ་འོ་གོ་ཤ་ཁ་ཐོན་རེ་ཅི་མ་ཚི་ཁ་ཡ་བཟོ་རེ་བོད་ཉི་མ་ཨ་ལོ་ཚང་རེ། བོད་ལྗོངས་ཡ་ཁོ་རེ་ཕྱི་ཉིན་ཁོང་གི་སྦྱིན་བདག་རེ་འདུག་བང་ཡིན་འདི་ཁོང་ཁྲོ་ཚེ་རེ་རྒྱ། ད་ངེད་གཉིས་དེ་ཀོ་སྐྱིད་སྡུག་མཉམ་པའི་མྱོང་ཚ་ཨང་ཟིག་རེད། ཤ་ཉེ་དགའ་དགའ་ཚོ་དོ་ཁུར་བྱེད་དོ། ཁོ་ཚ་ལ་ཀུང་སི་ཚོང་ཁང་ནང་ལ་ད་བོད་ཀྱི་ཁྱད་ཆོས་ལྡན་པ་གི་ཅ་ལག་བཞག་རྒྱུ་ཡག་མོ་སྤྲང་མོ་ཡོད་རེད། ཚང་མ་གི་དོ་ཁུར་བྱེད་དོ། ད་ཁོ་ང་ཚ་དེ་ཀོ་སྤྲང་མོ་འོང་རེད། བདེ་མོ་ལས་ངན་ཉི་མ་ཨ་ལོ་ཚང་རེད། འབར་ར་ཅོག་ཤེར་སྒང་བདེ་མོ་ཤན་པ་མ་ཉན་འདོང་ངེ་རེ་སྤྲང་མོ་ཡོད་རེད། ད་ད་ལོ་ན་ཉི་ལོ་བང་རེད་ཚ་དུ་བོད་ཉི་མ་ཨ་ལོ་ཚོ་ཁ་ངོ་ཀ་གོ་ལེ་མེད་ཅིང་ཕོག་དེ་ནུ་གི་ཚུལ་ལོ་རྫི་པོ་ཆི་རེད་ག་གོ་རེད་འདི། དེ་ནས་ངེད་གཉིས་དཀའ་ལས་རྒྱག་ཟིན་རེད། དེ་གི་ཅི་བོད་མ་ཐེ། དེ་གི་ཁྲི་ཡ་ལ་སུམ་པའི་རོགས་ཡོད་ས་ཡི་ད་ཁྲི་བཞི་ལྔ་ལྔ་དྲུག་ཅུ་རོགས་ཡིན་ན། ད་ནི་ད་ཁ་ཉིན་ཉིན་རེ་རེད། ཕ་མ་རེད། ཨ་གོང་དེ་ནང་ཁུ་གི་ད་ང་གཉིས་ཅང་གི་ཁོང་གི་ཤོ་ཤོ་ད། མདའ་འདི་ནས་འཕངས་འདི་འདི་ནས་འགྲོ་སང་སོང་གི་ཟེར་ཤེས་ཡོད་ལེ་ཨ་མ་རེད། རེད་རེད་རེད། དེ་ནས་ངེད་གཉིས་ཟ་ཁང་ཆག་ཟ་ཁང་བཟོ་ཚ་དེ་རེད་ཚ་དུས་སྤུ་གུ་ཁོ་པ་ནི་ཆག་ཚ་སོང་། སྤུ་གུ་ཁོ་པ་ནི་ཆག་ཚ་སོང་། དེ་ང་སྤྲང་མོ་དགའ་ཞུ། སྤུ་གུ་མ་ཤེས་ཅི་ཟེར་བུ་མོ་ཅིག་སྐྱེས་ཞུ། དེ་ནས་བུ་མོ་ཅིག་སྐྱེས་ཞུ། ཟ་ཁང་དུ་མུ་མཐུད་ཙི་ཙི་ཙི་དེ་བུ་མོ་ལོ་གཅིག་གཉིས་ཅིག་རེད་དེ་ཟ་ཁང་དུ་བཙུགས་ཟིན་མེད། ཁ་ཚ་ཨ་གོང་ཅིག་ག་བག་ཁང་བཙུགས་དགོས་ཟེར། ཉི་ཤུ་ངོ་ཤེས་པ་ཡག་པོ་ཡོད་རེད། མེན་ཟི་ཡག་པོ་ཡོད་རེད། བག་ཁང་བཙུགས་བག་ཁང་མཉམ་ལས་ཟེར་ལོ་གཅིག་ཚ་དཀའ་ལས་རྒྱག་ཟེར་ཡང་སྤུ་གུ་ཅིག་ཆགས་ཏེ། དེ་བཤད་བཤད་བུ་མོ་ཅིག་རེད་དེ་དུག་ཉི་མ་བུ་མོ་གཉིས་ཡོད་ལ་རེད་ཉི་ཤུ། ད་དེ་འདྲའི་ཏོ་སོ་རེ་བཤད་ཅི་ལས་མ་ཉོས་ཟེར་ཅི་མེད་ཨ་ཡི་ད་ཆ་འདོད་ནི། དེ་དེ་འདྲའི་བཤད་བཟའ་ཚང་གཏན་འཁེལ་རེད་ཟེར་ད་མི་ལོ་15ཏག་ཏག་ཡིན་ད་ལོ། བཟའ་ད་ཚང་ད་ད་ཆ་འདོད་བསྡད་རེད་གི། ངེད་གཉིས་ནང་རྒྱུ་འཚོ་བ་ཆ་འདོད་ཀྱི་བསྡད་དེ་རུ་སྤུ་གུ་ཚོ་སོ་མི་ན་ལྷོ་དྲ་ངོ་ས་སྟབས་བདེ་པོ་སྤྲང་མོ་གི་ལེ། བུ་མོ་གཉིས་ཡོད་ལེ་རེད། བུ་མོ་གཉིས་ཅི་ཚེ་དེ་ཚང་ནི་བུ་གཉིས། བོད་ཉི་མ་ལོ་ཚོ་དེ་ད་བཟའ་ཚང་བཟོ་འདི་འདྲའི་བཟོ་གི་རེད་ཟེར་དེ་ངས་ཤེས་མི་ནང་པ་ནང་ཡིན་ནི་ཤེས་འདོད་ལེ་དེ། ཨོ་དེ་ང་འགྱུར་ལྡོག་ཅི་མེད་ཁ་ཁ་རོག་ཉིན་ན་མནའ་མ་སུ་ཤོག་བཟོ་མི་ན་མནའ་མ་སུ་ཤོག་བཟོ་འགྲོ་འདོད་ལེ་མི་ཚོ། དོན་དག་ངོ་མ་མི་ཚེ་འདི་གི་ཚེ་ལ་ངས་ཇོ་ཡི་གི་ནོར་བུ་ནང་མོ་ད་ཚོད་སྙེག་རེ་ས་ན་ཤོག་གོ་ས་བདེ་མོ་ར་ཅི་ལེ་ཡོང་ན་ད་ཅི་བཟོ་ཤེས་ཡ། ངས་སྐད་ཆ་ཅི་བཤད་མི་ཤེས་མི་ཚོ་ན། འཇིག་རྟེན་འདི་གི་སྟེང་ལ་ད་ང་ནང་མོ་དང་ཨ་ཉོ་ནི་ཁ་ཁ་བྱས་བོད་འགྲོ་སོང་ལ་སོང་པ་ཅི་ཇོ་རིན་པོ་དྲན་མྱོང་མེད། དེ་རེད་ངོ་མ་རེད་ལ། སེམས་ནང་ནས་བརྗེད་ཚར་ཡོད་དྲན་གྱི་བཟོ་མ་མྱོང་། དགའ་རོགས་རུ་པ་རེ་པ་རེ་དཔེ་ཚ་འདྲེ་ཤེས་ར་རེད་ཤེས་ལེ་ར་རེད་བཟའ་མཛེས་ར་དཔེ་ཚ་ཐོས་འདོད་དེ། དེ་སེ་ཐུ་ཙེ་ཙི་རེ་མི་གནས་མི་ཤེས་དུ། སྟོན་ཉིན་མ་ནི་མགོ་ཚོས་དབུས་ཤིང་ལྷད་མི་ཧེ་མི་བསྟན་ནི་ཕི་ཅག་ཅི་མེ་ཟི་བཟོ་དགོས་ཅི་དེ་དགའ་རོལ་གྱི་སྒྲ་གཞི་ཁ་འགྲོ་ཅི་ཡོད་དེ། རེད། ཉི་མ་ལོ་ཚོང་པི་ཚ་པི་ཚ་ཟ་འཛི་ཐོས་ཐི། རེད་ངོ་མ་རེད། མ་ཤེས་ཡ་དེ་དེ་བཟའ་སོང་བཟོ་རྒྱུ་དེ་ད་གཙོ་བོ་ནང་ནས་གཙོ་བོ་ད་ང་ལ་ཁྱད་ཆོས་ཅི་ཡོད་བཟོ་དེ་བཟའ་སོང་བཟོ་རྒྱུ་དེ་ལ་གཅིག་གཅིག་ལ་གུས་ཞབས་བཟོ་རྒྱུ་དང་གཅིག་གཅིག་ལ་ཡིད་ཆེས་བཟོ་རྒྱུ་དེ་གལ་ཆེན་པོ་རེད། རེད། ཨ་ནི་ཕྱི་ནང་ཡག་བཙལ་ཡོད་དེ་ནི་ཁ་པར་ལྟ་དགོས་ལེ་མ་རེད། ཅི་ཤེས་སང་ག་གང་ཤེས་སང་ཅི་བཟོ་གོ་ཅི་ཤེས་གོ་བསམ་བློ་ར་གཏོང་མི་འདོད་ནས་ད་སྣང་དོགས་དགོས་མ་རེད། ཅི་ཡོད་ན་ད་ཕྱི་ནང་འདི་ན་ལ་ཁ་བཙལ་རེད་བསམ་པ་ཅི་མྱི་ཡིན་ན་གོ་ཞེ་ལོ་ཐུང་ལོ་བཟོ་མི་འདོད་ནས་ང་ལ་སྐར་མ་མོ་ཟི་ཅི་ཡོད་ན་ཁ་རོ་ཆུ་ཟོས་ཁྲག་ལོ་ཤི་ལ་ཆོད་མི་དགོས་ལེ་གི་འདི་མ་འོང་ནང་གི་ཁ་ཚ་ལ་འགྲོ་དགོས་བསམ་པ་ཅི་བྱུང་ནས་ཉིན་ཁོ་ཅི་ཡོད་ཉིན་ཡོང་རེད་ནས་ཚང་མ་དགའ་ལེ་ཨ་འདྲི་ཞིག་ཤོག་པ་ལ་ཡོང་རྗེས་བཟོ་ནས་བཟའ་མི་ཡོད་རེད། ཉིན་ཁོ་ཅི་ཡོད་ཉིན་ཡོང་རེད་ནས་ཚང་མ་དགའ་ལེ་ཨ་འདྲི་ཞིག་ཤོག་པ་ལ་ཡོང་རྗེས་བཟོ་ནས་བཟའ་སོང་བཟོ་རྒྱུ་དེ་ཐ་དེ་འདྲ་ཅིག་ཤང་གི་རྒྱུ་དེ་ངོས་འཛིན་གི་རྒྱུ་དེ་གལ་ཆེན་པོ་རེད། དེ་རེད་གི་ངོ་མ་རེད། མྱི་ཡིན་ན་གི་ང་ཅི་ཧ་མི་ལས་སུ་ཞིག་མ་གི་མྱི་རེ་ཡིན་མ་ངས་མ་གི་གདུང་རྒྱུད་ཡིན། ནང་མོ་ཡིན་ན་གི་ང་ཅི་ཧ་མི་ལས་ང་ལ་བཟོས་བྱས་ལོ་ཡོད་ལོ་ཆུང་ཆུང་ཡིན། ཁོ་མེད་ནི་ཅི་ཧ་ལས་མི་ཡོད་རེད་ཟེར་མི་འདྲ། སེམས་ནང་ཤིན་ཅི་ཁ་དྲང་མོ་རེད་འགྲོ་ལེ་རེད། ཁྱེད་གཉིས་ཀྱི་བར་ལ་དངོས་གནས་དྲང་གནས་ཁྱེད་གཉིས་ཀྱི་རྒྱུད་ཕྲུ་གུ་ཁྱེད་གཉིས་ཤ་ཁྲག་ལས་ཆད་པའི་གི་ཕྲུ་གུ་ཡོད་ར། ཕྲུ་གུ་དེ་ཚོ་ཕ་ཡག་མ་ཡག་ཅིག་ལྟོས་སོང་ན་སློབ་གྲྭ་ནང་ནས་དཀའ་ངལ་ག་ཚད་འཕྲད་སོང་ཁྱེད་རྣམ་པ་ཧ་གོ། ཡི་གེ་ཆི་མི་ལྡན་དུ་གི་ཟིག་ཕྲུ་གུ་འགའ་རེ་བཤད་སོང་རེད་སློབ་གྲྭ་ནང་ནས། ངེད་ཚོ་ཨ་ཕ་དང་ཨ་མ་གཉིས་ཁ་ཁ་རེད་དེ་ང་ཨ་ཕ་ཨ་མ་མཉམ་དུ་ཡོད་མ་རེད་ཟོ། ཕྲུ་གུ་ཕྲུ་གུ་ཁུ་དུ་ཕི་ཚི་ཕན་ཚུན་བར་ལ་རྩེད་མོ་རྩེ་ཡོད་དུས་དེ་འདྲ་སྒྲུང་ལི་བཟོ་རེ་བཟོ་ཤ་ཚ་འདུག་སེ་ཡོད་སོང་། དེ་ནས་ཁྱོད་ཨ་ཕ་ཨ་མ་མཉམ་པོ་ཡོད་མ་སེམས་མར་ཟོ་ཕྲུ་གུ་འགའ་རེ་རྒྱུ་རྡོ་བསྡུ་ཡ་དེ་ཚོ་ཨ་ཕ་ཨ་མ་མཉམ་པོ་མེད་མི་དེ་ཚོ་ལ་ཕ་མཐོང་ཆུང་བཟོ་བརྙས་བཅོས་བཟོ་སྐད་ཆ་འདྲ་མི་འདྲ་བཤད་ཚིག་རྩུབ་སྐད་ཆ་བཤད། དེ་འདྲ་བཟོ་ལེ་རེད། དེ་འདྲ་མི་ཡོང་པའི་ཆེད་དུ་ཚང་མ་དགའ་ལེ་གི་རང་རང་སོ་སོ་གི་བཟའ་ཚང་ལ་བདེ་གཞི་ཡག་པོ་ཅིག་བཟོ་དགོས་ཀྱི་རེད། ད་དེ་འདྲ་གི་ཐད་ཀ་ནས་ང་སྐད་ཆ་བཤད་ལེ་ཐོབ་ཐང་ཡོད། ང་ཇོ་རོང་པོ་ཡོད་ག་ལ་གང་ཚང་གི་ཐོབ་ཐང་ཡོད། གླུ་བ་གཅིག་གི་ངོས་ནས་གླུ་བ་གླུ་མ་གཅིག་གི་ངོས་ནས་བོད་མདོ་དབུས་ཁམས་གསུམ་ག་ན་སྐོར་ར་རྒྱག་སོང་ན་བཟའ་ཚང་ལ་བརྩེ་བ་ཆེ་དགོས་ནི་ང་རང་ལོ་ཉག་གྲ་འགྲིག་ཅིག་ནང་ཨང་དང་པོ་ཨང་དང་པོ་ཡིན། ང་སྐད་ཆ་དྲང་པོ་ཡིན། ཁོས་ན་སྐད་ཆ་བཤད་ལེ་ཐོབ་ཐང་ཡོད། རྒྱུ་མཚན་དེ་གི་གྲས་དུ་ང་རང་གི་ཞི་མི་ཚང་མ་དགའ་ལེ། དེ་ནས་གཉེན་སྒྲིག་བཟོས་མེད་ཟིག་གི་ཕོ་གསར་མོ་གསར་ཐམས་ཅད། ད་ཨ་ཅག་གངས་ཕྲུག་དཔལ་ལྡན་གི་དགའ་ས་སྒྲིག་ནང་ལྟར་སྒྲིག་གི་ཚེ་ནི་ཡག་པོ་ཡོད་རེད། དེ་ནས་ངས་ན་ནིང་2023ནང་དུ་ན་རི་ཁ་ལ་འགྲོ་ཆར་པ་བབས་ས་ནས་དགའ་རོགས་སྒྲིག་གི་ཚེ་ནི་བརྩེ་བ་དྲང་མོ་ཡོད་རེད་ཟེར་ཟིན་ལེ། དེ་རྒྱུ་མཚན་ཅི་རེད་བཟོ་དུས་ངའི་རྒན་མོ་ཉིན་གཅིག་ལོ་གཅིག་བུ་མོ་ཆེ་ཡ་དེ་གསོ་ཚར་དུས་ལོ་གཅིག་ངའི་འདེམས་ཁོག་ལ་འབུ་བརྐོ་ས་བྲིས་སོང་ཟིག་ངེད་གཉིས། ད་དེ་དུས་སྤུ་གུ་གཅིག་གི་ཕ་མ་རེད་ཚར་ལེ་རེད་དེ། དེ་རི་མཐོ་ས་ལ་འགྲོ་འབུ་བརྐོ་འགྲོ་སྡོད་དུས་ཆར་པ་བབས་དེ་འདྲ་རེད། དེ་ནས་སྙིང་གཏམ་འདྲ་མི་འདྲ་བཤད་རེས་དྲང་བོ་བཟོ་ཅིང་སེམས་ནང་ལ་བརྗེད་རྒྱུ་མ་རྩ་མེད་མི་མི་ཚེ་ལ་བརྗེད་རྒྱུ་མེད་མི་དམ་བཅའ་དྲང་བོ་བཟོས་ཀྱིན་གི། དེ་གི་ང་ཉམས་མྱོང་གི་སྐད་ཆ་ཅིག་ཡིན། ཁ་རོག་ཞིག་འདུག་སྒེར་བཙོང་ཟིག་ར་ཅིག་རེད། འདི་འགའ་རེ་དྲན་སོང་ན་གི་ཅི་ཞིག་དེ་བསོད་ནམས་སྐྱིད་གཏོང་ན་སྐད་ཆ་དྲང་པོ་ཡིན། ཁ་རོག་ཆང་ཁང་ནང་ལ་འགྲོ་དགའ་རོགས་པ་རེ་པ་རེ་འབྲི་ལེ་ར་དོ། ཕྱི་ལ་འགྲོ་དངོས་པོ་ཁྲ་ཅན་གི་ཁུ་རེ་གནམ་ཁ་རྫ་སའི་ནང་ལ་ས་མཐོ་ས་མཐོ་ས་ཡི་བཙོང་ས་ཁོར་ཡུག་སྐྱིད་པོ་ཡོད་ས་ལ་འགྲོ་ཚེ་སྐད་ཆ་བཤད་རྒྱུ་དེ་གཉིས་ལ་ཚོར་བ་མ་འདྲ་ཅིག་རང་འདྲ་གཉིས་ཡོད་རེད་འདྲ་མ། མགོ་ཡ་ད་དེ་འདྲ་ཡིན། ད་མདོར་བསྡུས་ར་བཤད་ན། དེ་ནས་སྤུ་གུ་གཅིག་ནས་བཞི་ཙམ་མ་རེད་པོ་བཤད་ར་བཤད་དགོས་ན་ད་དུར་དགོན་དུ་རོལ་མི་དགོས་ཚེ་ཟླ་བ་གཅིག་ལ་མཇུག་རྫོགས་རྒྱུ་མ་རེད། དེ་རེད། དེ་ནས་ད་མཇུག་མཐའ་ལ་ཁོ་རའི་ལས་རྒྱུ་འབྲས་སྟོན་བདེ་བའི་ནང་ལྟར་ང་རང་ཅི་བསམ་ན་དེ་འདྲ་ཟིག་ཇོ་བོ་རིན་པོ་ངོ་མ་ལམ་འགྲོ་གི་ཆུ་བོ་རྒྱུག་རྒྱུ་རེད་ད། སྐད་ཆ་བདེན་པ་ཡིན། དེ་རེད། དངོས་ཡོད་གནས་ཚུལ་གི་མི་ང་འདྲ་ལམ་འགྲོ་ཆེན་པོ་ཡོད་ས་མང་གི་དེ། དེ་རེད། འཁྱག་པོ་ཅིག་ཐོན་ན་གི་མི་ཨ་འདྲ་ཅིག་ཐོན་དུ། གྲང་མོ་ཅིག་ཐོན་ན་མི་ཨ་འདྲ་ཐོན་དུ། བོད་ཉི་མ་ཨ་ལོ་ཚང་དུ་དེ་རྒྱུ་མཚན་ཅི་རེད་བཟོ་དུ་ནང་མོ་ཨ་ཉོ་ལ་བརྩེ་བ་ལྷད་མེད་ཅང་འདུག་འདུག་དུ་མི་ལྟ་ཤེས་མི་གི་ལྟ་འགྲོ་ལེ་རེད། ད་ཡིན་མིན་ང་མྱི་རིགས་མྱི་རྩ་ཅི་ཞིག་ཡིན། མྱི་དྲང་མོ་ཡིན། རྒྱུ་ཆེན་པོ་ཡིན། སྤང་མཐུག་པོ་ཡིན། ཤེས་ལོ་ཆེན་པོ་ཡིན། རྫས་བསྡད་ནི་མ་བསྡད་ན་ཁྱོད་བཟའ་ཚང་དང་པོ་དེ་དུ་ཁ་ཁ་རེད་ཚར་དུས་ད་དེ་ག་རེད། ད་ངི་མ་འདན་ཡག་པོ་ཅིག་འཇོག་ནི། ཉི་མ་ཨ་ལོ་ཚང་རེད། དེ་རེད། ངོ་མ་རེད་ལ། འོ་དེ་དེ་རྒྱུ་མཚན་གྱི་ཆེད་དུ་རྣམ་པ་ཚང་མ་ག་ལེ་རང་རང་སོ་སོ་གི་བཟའ་ཚང་ལ་བརྩེ་བ་ལྷད་མེད་ཀྱི་སྐྱོང་རོགས་ཤེས་ཀྱི་དེ་ཐེ་མི་ནང་གྲུ་མོ་ས་ཡིན། ཁ་དྲོ་ལོ་བརྒྱ་ཕྱི་མོ་དགའ་མོ། དེ་རིང་བི་ལུའི་ལོ་གསར་གི་ཚེས་པ་1ལ་དེ་ནས་མཛེས་མ་ཚེ་ཆོས་དབང་མོ་གི་ངག་གི་གསང་ཚིག་སྐད་ཆ་དེ་ཡིན་མཚན་ཞིག་མེད་ནོ་དགོངས་བཤད་དགོས་ཟེར། དེ་ནས་དེ་འདྲ་ཅི་མི་ཤེས་གོང་ལས་ཤ་ཉེ་དགའ་དགའ་ཚོ། ཚེ་རིང་གི་ནང་ཁ་དྲོ་བཀྲ་ཤིས། ཐུགས་རྗེ་ཆེ། ཧ་ལས་པ་སྙན་སོང་། ངོ་མ་སྙན་སོང་། ངོ་མ་ཅན་བཀའ་དྲིན་ཆེ། དགེ་རྒན་བཀའ་དྲིན་ཆེ། ད་དུས་ཚོད་གྲོངས་གང་དགོས་ཟེར་དེ་བཀའ་དྲིན་ཆེ། ཆེ་མ་དེ་ཆེ་མ་དེ། ད་ཨ་ན་མི་མགོ་2000 3000ཅིག་ག་དེ་དེ་ནང་ནས་མི་མགོ་100ཐམ་པ་ཅིག་སེམས་ནང་ལ་ ཚོར་བ་དེ་འདྲ་ཅིག་འདྲ་འགི་སོང་ཟེར་ཕན་ཐོགས་སོང་ན། ང་དུས་ཚོད་རྗེས་སུ་འཕྲོ་བརླག་རེད་ཟེར་ན་རེ་གོ་ཆོད་འདུག་ལེ་རེད་ད། དེ་རེད་རྒན་ངོ་མ་རེད། དེ་ནས་ད་ལྟ་སྤྱི་ཚོགས་འདི་ད་ཁྲ་བའི་ཁྲོ་བའི་ཉ་བའི་ཉོ་བའི་སྤྲང་མོ་རེད་ཚ་ལེ་རེད། གཟབ་གཟབ་བཟོ་བཟོ་བཟོ་དགོས་ཀྱི་དེ་གལ་ཆེན་པོ་རེད། དངོས་གནས་དྲང་གནས་རེད། རང་རང་སོ་སོ་གི་བཟའ་ཚེ་རོགས་ལ་ཉེན་ཁ་བརྗོད་མི་ཤོག་ལེ། རང་རང་སོ་སོ་གི་བུ་བརྒྱུད་ལ་དེ་ནས་ཉེན་ཁ་བརྗོད་མི་ཤོག་ལེ། དེ་གི་ཐད་ནས་ཚང་མ་དགའ་ལས་ཀྱི་ཀུན་སློང་ཡག་པོ་ཞིག་སྐྱོང་རོགས་ཤིག་བསམ་བློ་ཡག་པོ་ཞིག་གཏོང་རོགས་ཤིག་ཨོ་ཡ་ཚེ་རིང་གི་ནོ། དེ་ནས་མཇུག་མཐའ་ལ་བཀྲ་ཤིས་བདེ་ལེགས། ཡོད་ཡོད་རྒན་བཀའ་དྲིན་ཆེ། Thanks for watching.